ཅི་ཞིག་ཤེས་མ་འགྲོ། སྐྱུ་ཅི་དེ་སྐྱུ་ཅི་འདང་བར་ཅིག་འདུག་གི། མ་རེད། རྒྱ་ཚེ། 20 30་འགྲོ་འདུག་རོ། ཨ་རེ་20 30། Let's go, 40 speed. ནས་ཕ་ལའི་ཨོ་ཝར་མར་ནས་མ་འགྲོ་བ་ཞིག་ཁོ་རང་ཕ་ལའི་ཨོ་ཝར་ཡར་འཛེགས་འགྲོ་བཞག་འདུག་ད་ཁོ་ཚོ་ར་ཆ་ལི་ཡོད་ལ། Still on. Winner goes to Tsering. All right, ཚང་མ་ལོ། Good morning. ད་དེ་རིང་ཁྱོད་ཚོ་ངའི་དུག་ལོག་ལྟ་བ་ལྷག་པོ་ཅི་རེད། ད་དེ་རིང་ད་ལྟ་ཆུ་ཚོད་4། ཆུ་ཚོད་5་པ་ཏག་ཏག་རེད་ཤག་ཆུ་ཚོད་4་དང་ཕྱེད་ཀ་ལངས་ཡིན། གོས་ལོག་དེ་ཚོ་གྱོན་རེ་ཌི་བྱེད་ཡིན་ནོ་དེ་ཁྱོད་ཚོ། གོ་པྲོ་ཞིག་དེ་བཏགས་ཡོད། ཨ་ནི་དེ་བྷའིག་ཇེ་ཀེ་ཊི་རེད། ཨོ་ཀེ། ད་ད་ལྟ་ང་ཚོ་BTS་གི་གྷ་རའུན་ཌི་ཅིག་ཡོད་རེད། འོ་དེ་དེར་འོ་དེར་འཛོམས་མེད་པ། ང་རྒྱ་ཚེ་ཚེ་རིང་། ད་སུ་སུ་ཡོད་མེད་ངས་ཁྱོད་ཚོ་སྟོན་གི་སྟོན་གི་ཆུ་བོ། ད་ལྟ་ཆུ་ཚོད་4་ཆ་ཆུ་ཚོད་5་པ་རེད་ཤག་ད་ཐོན་གི་ཡོད། ཕར་འཛོམས་ཨ་ནི་ཐོན་ཡ་ཡིན་ང་ཚོ། All right. What's it? Longest, longest ride. ད་ག་ལ་པེ་མོ་ཧ་ཇེ་ལ་ལ་པེ་མོ་ལེ་ལེ་ཆི་ད། ལེ་ལེ་ཆི་དང་པོ་ཆར་གདོང་པ་སྟོན་ད་འགྲིག་ས་རེད། This is the longest. ད་ལག་མ་རེད། གདོང་པ་སྟོན་ད་ལེ། གདོང་པ་ཡག་པོ་སྟོན་ད། རྒྱལ་པོ་ལགས། རྒྱལ་པོ་ལགས། This go deeper ga, this. Go le deeper ga. Go le deeper. Yeah. Stick there. ལོ་ལ། ཏའོ་ཙུ་ལེ་ས་ཏའོ་ཙུ། ཚེ་རིང་ལེ་ཡི་དོ། ཏའོ་ཙུ་པུ་ཅིག་ལེ་བི་ཚ་ཚ། हाँ भैया जी, दिल्ली के लिए कहाँ है जगह? दिल्ली के लिए ऊपर, ऊपर, ऊपर जाना है, ऊपर। अच्छा, ठीक है जी। ཏའོ་ཙུ་ཏའོ་ཙུ་ད་ལྟ་པུ་ཅིག་ཚང་མི་འདུག་ཏའོ་ཙུ་པུ་ཅིག་ཏག་ཏག་ལས་ཚང་མི་འདུག་ལབ་དུས་ད། ཏེ་ཞོལ་ངོ་ངོ་ག་རི་རི་ལི། ཏེ་ད་ང་ཚོ་ལས་ད་ང་ཚོ་ལས་རེད། ང་ཚོ་པུ་ག་ཚོད་ལ་འགྲོ་འགྲོ། གཅིག་གསུམ་བཞི་ལྔ། པུ་ལྔ་པུ་ལྔ། ད་ཁ་སང་ང་ཚོ་འགྲོ་འདོད་ཀྱི་ཡོད། འགྲོ་འདོད་ཀྱི་ནང་ལོགས་ནས་པུ་གཅིག་ད་ད་ཁོ་ལས་ཏེ་རྒྱ་མཚོ་ལས་རྒྱ་མཚོ་ད་རྒྱ་མཚོ་ད་དེ་མ་དང་པོ་ལས་ད། ཨོ་ད་དེ་བ་ལེ་ར་བ་ལེ་ར་བ་ཁྱ་ཅ་བི་ལ་ཁྱ་མི་འདུག་ད། མ་ལེ་ར་གྲང་སུ་རུ་ཁྲུ་འགྲོ་སྐྱེ་ཁུ་ཆི། སི་ཊི་ལ་གྲང་ང་འདུག་ལེ། གྲང་མོ་འདུག་གི་ཆུ། འདི་ག་ལ་རྒྱལ་མཚན་ཡོད་ཕ་སི་ཏ་གི་འདུག་ཡོད་ཆོ་རུ། རྒྱལ་མཚན་ཡོད་ཕ་སི་ཏ་གི་འདུག་ལ། ཨེ་རེ་བ་ལ་ཡ། བ་སི་བི་རི་སི་དེ། ཧང་སང་སྐྱེ་མགྱོགས་འདྲ་ཞིག་ཏིས་ག་ལེ་དང་ཏིས་ག་ལེ་དང་འདུག་ལེ། ཨ་ལ། ཚེ་རིང་། གྲང་འགྲོ་སོ། ཨོ་ད་ཁ་ལང་བོར་འདུག་མ་རེད་བི་ལི་གྲང་ང་འདུག་ག་རེ། ང་ཆུ་བདུན་པར་དང་ཆུ་ཚོད་8་དང་ཕྱེད་ཀ་9་པ་ལ་བར་བྷྲེག་ཕ་སི་ཊི་བྱ་དང་། ཨ་མ་གི་གྲང་རུ་གྲང་རུ་གྲང་རུ་སེ་ཆུ་ལག་པ་ལ་སེམས་ཏེ་ལག་པ་ཨེག་སི་ལེ་རེ་ཊར་ཀ་ལཆ་དེ་ཚོ་ཡོད། ད་འདི་ཆ་ཅི་དེ། ཁོ་ག་ཅི་ཁོ་ག་ཅི། ཧ་ལ་ལྟ་ན་ཆ་དང་དུང་ཡིན་རེད། རེད་ཤི་ཡོད། ཁོ་ག་ཅི་བ་ཁོ་ཡ་སིང་ཙོ་བར་དེ་གི་ཡ། ཏར་ཀོ་ཏིས་ཅར་ཆི་ད་རེད། ཀུ་རུས་ཀ་རུ་ཚེ་དེ་གི་ལག་པ་ཅི་དང་ལུམ་དེ་ཡ་ད་ཁོ། མ་རེད་འོ་དེ་ཅིག་པ་ཕ་ཆུ་བར་དེ་ཡ། མ་རེད་ག་ཅི་ཟེར་ལག་པ་གྲང་རོ། ཧ། མུབ་མེན་ཊི་སྐྱོ་རུ་སྐྱོ་རུ་འགྲོ་ཅོ། ང་ཚོ་པི་ལེན་ག་ཅི། རྒྱབ་ལ་སུ་བཏང་གི་ལེ། ལ་ང་ཞིག་གོ་ད། ཁོ་ཡ་རྒྱབ་བཏང་གི་ལེ་ར་ཁྱོད་རྒྱབ་བཏང་ཡ་རེད་དོ་གོ། ཨ་ལེ། ཁྱོད་རྒྱབ་དེ་ཤ་བཏང་དེ། དེ་ཤ་དེ་རྒྱབ་བཏང་པེ་ཤ་དེ་མི་འདུག་ག་ལ། ཁོ་དེ་ད་དེ་པ་ལ་པར་མ་ལེས་ངན་ཞུ་ཡ། ཁོ་ད་ར་བཏང་ངན་ལ་ཨོ་ཊེག་བྱེད་ཤེས་ས་དེ་ག་ཡ། ཁོ་མ་ཚོ་ནི་ཨོ་ཊེག་བྱེད་མེད་གི། ཁོ་ཡ་གང་བཏང་ཤོག་དེ་ཡོད། རྒྱབ་ལ་ལེ་ར། ཨོ་ཊེག་ཤེས་མ་འགྲོ། སྐྱུ་ཅི་དེ་སྐྱུ་ཅི་བཏང་བར་ཅིག་འདུག་གི། རྒྱ་ཚེ། 20 30་འགྲོ་འདུག་ར། ཨ་རེ་20 30། 40 50་འགྲོ་བ་སྡོམ་མ་ཤེས། 20 30་མ་རེད་ད་200 300་ལ་ད་ག་ལ་200། ཏིས་པ་པར་པ་སྡོམ་མ་ཆོད་ད་ཁོ་ད་ད་ཁོ་བི་ཌིའོ་ཨེ་སུ་ད་ད་ད་ཁོ་བི་ཌིའོ་ཨེ་སུ། ཨ་གྲང་གྲང་འགྲོ་སོང་། ཨོ་ཀེ་ཁྱག་སྐྱེ། ཁྱག་སོང་ཇོ་བོ་རུ་མུ་དུ་ལེ། མ་ཁྱག་སྐྱེ། འོ་དེ་ལེ་ག་ཡི་ལག་པ་པེ་ཁྱག་སོང་། འདི་ར་འདི། ཇོ་ར་བ་རེད། དེ་སིང་ལང་དེ་དེ་ག་ཚ་གར། མ་ལག་པ་ཁྱག་ཡོད་འདུག་ར་གཞན་པ་ད་ཁྱག་ཡོད་མི་འདུག་ད་གདོང་པ། གདོང་པ་དེ་ཞིག་ཁྱག་སོང་། Let's go, eh. Let's go, 40 speed. ཨོ་ད་ཆ་ཏུ་ག་དེ་ཆ་ཏུ་ག་ཡི་མ་ལི་རོ། ཨེ་ལེ་ཆུ་ད་ཨ་མ་གྲང་གྲང་དུ་ཞིག་ཨ་དུ་ང་མ་ལེ་རོ། ཨ་ཡ་ཁ་པེ་ཨོ་སམ་སི་ད་གོ་ཚང་མ་ག་ ཚང་མ་ག་ལ་རའི་ཌིང་ཇེ་ཀེ་ཊི། ཚང་མ་རའི་ཌིང་ཇེ་ཀེ་ཊི་ཡག་པོ་གྱོན་ཡོད་ད། Alright, ད་ང་ཚོ་དེ་ཧ་མིར་པུར་ལ་བཀག་ཡིན། ཚེ་རིང་། པ་ར་ཊ་ཁ་ནང་འགྲོ་མི་འདུག་ལ་ཟེར་གྱི། ཁ་སྡུག་ཅག་པས། परांठा और लगाना है। हाँ जी, हाँ जी। བེད་ཇོ་ཤི་ནམ་ཤུགས་འདྲ་སྐད་མ་ལེ་ར་གྲང་ང་འདུག་གེ་བད་ཁོ་ར། ཀོ་ལོམ་པུར་ད་ཞེ་དྲག་འཁྱག་མ་སོང་ལ། ཀོ་ལོམ་པུར་མ་ར་འདྲ་ད། འཁྱག་མ་སོང་། མ་ར་འདྲ་རེད་མ་འཇུ་ནི། ས་ཆ་འདི་ལྟས་སོ་ཤིང་ནགས་འདྲ་བོ་ད། དེ་དུས་རེད་དོ། རླུང་བུ་གྲང་མོ་དེ་མ་ཁྱེར་ཡོང་། གྲང་གྲང་གྲང་འགྲོ་སྐད་བ་བེ། མེ་རླུང་འདི་རེད། དེ་ད་ཀོ་ལོམ་པུར་བེ་སི་ན་དུ་དུ་ད་ཡོད་གྲོ་སོ་ལེ་དོ། ད་དེ་རིང་འགྲིག་འདུག་བསམ། གོ་ལོ་དུ་དུ་ཡོད་རོ། ཡག་པོ་གོན་འདུག་བསམ་སྟ། མ་མ་མ་ལེ་སྟ་སྐད་ཇོ་གྲང་གྲང་ལ། ངའི་བསམ་པ་ག་རེ་བསམ་ད་ར་གཅིག་པུ་རེད་བསམ་ས་ད་གྲང་གི་ཡོད་ཡ། རྗེས་ལ་གཅིག་བལྟས་ད་ཚང་མ་འཁྱག་འདུག་ཤི། ཚང་མ་ཡོད་འདུག་ཅེས་འཁྱག་འདུག་ཤི། མ་གོ་བཏང་གི་འདུག་དེ་ཨིན་ཇིན་ལག་པ་འཆང་རྒྱུ་ལས་ལག་པ་ཅིག་བཏང་ལག་པ་ཅིག་འཆང་རྒྱུ་ལས་མ་ཐུག་ལུས་དང་། འདི་ཇུ་འདི་ཇུ་འཆང་རྒྱུ་ལས་མ་རེད། ག་ཚི། ཁོ་ལག་པ་གཅིག་བཏང་རྒྱུ་ཟེར་ད་ཡག་པོ་མ་རེད་ད་ལག་པ་གཅིག་བཏང་ན། མ་རེད། གནམ་གཤིས་འདི་འདྲ་ལ་ཡོད་ཨ། འདི་ཅི་རེད་ཤག་འགྲོ་གཅིག་ལ་ཡ། དཔེ་རྒྱུ་དཔེ་རྒྱུ། དཔེ་རྒྱ་ཚ་ལ་རེད། དཔེ་རྒྱ་ཚ་རྒྱམ་ལྟ་དུས་ག་འགྲོ་འདུག་རྒྱམ་ལྟ་དུས་ཀྱི་ཆོ་བེཊ་མེན་དེ་ལ་ཡོད། བོ་ཌི་བིལ་ཌར། བོ་ཌི་བིལ་ཌར། ད་ང་ཚོ་བ་ལ་ལི་རོ་རྒྱ་མཚོ་ལ་གོས་ཐུང་ཞིག་ཉོས་ད། རྒྱ་མཚོའི་ཆུ་ཚོད་ལ་སྒང་གཅིག་པུ་བལྟས་སོ། གོས་ཐུང་ཉོས་ད་གོས་ཐུང་རའི་ནོ་སི་ཀ་ཅིག་ཚ་བོ་ཞིག་ཉོས་ད། ཨོ་ཁེ། ད་ང་ཚོ་ད་ལྟ་འདི་སླེབས་སོང་། ད་ང་ཚོ་ཨོ་སི་ཝ་སླེབས་ཚར་ད། ད་ཅི་ཧའི་ཝེ་དེ་འདྲ་ཅིག་ཉག་ཧོ་དེ་འདྲ་འདུག་རོ། ཧའི་ཝེ་བི་ཌིའོ་དེ་འདྲ་རྒྱག་ར་མ་སོང་། ད་ད་ལྟ་སྒང་ནས་སྒང་སྒང་ནས་རི་སྒང་གཙང་མ་རུ་བཟོས་ཏེ་ཤག་རྡོ་དེ་འདྲ་རྒྱུ་མ་གཙང་མ་བཟོས་ཏེ་ཤག་ད་འོ་སི་ནང་པ་ཁ་ཤས་ད་ལྟ་སྒང་སྒང་ལ་བུ་འགྲོ་རྒྱུ་འདུག་ད་ད་ནི་ལྟོ་ཡུ་གུ་ལྟ་མུ་ད་ཡི་མང་པོ་ཚར་ཏེ་སོང་ད། ཡ་ཚེ་ཀོན་ཊེན་ཀོན་ཊེན། དེ་གོ་མར་གོ་མར། ཨ་ཆུ། ད་ཁྱོད་འདི་ཉི་མ་རུ་ཤར་ཕྱིར་ཁུ་ཤི། Alright, ད་ང་ཚོ་དེ་ད་ཅི་ནི་ང་ཚོ་ཧའི་ཝེ་བཏང་བསྡད་པ། ཧའི་ཝེ་ག་དེ་གང་ས་གང་ནས་མར་སླེབས་པ་ཐང་པོ་ཆེ། ཧའི་ཝེ་དེ་སྐྱིད་པོ་ཞེ་པོ་ཞིག་འདུག་ད་ང་ཚོ་གང་ས་བའིག་ད་དེ་ཇུས་བཏུང་བ་སླེབས་པ། ཇུས་ཞིམ་པོ་ཞིམ་པོ་ཅིག་བཏུང་དེ་ལ། Fresh juice, orange juice གང་ས། དེ་ཚང་མ་དེ་ཟི་དེར་དེ། དེ་ཇི་ཊི་རུ། ག་བེ་ག་བེ། དེ་ཀི་ལོ་མི་ཊར་50་རེད་ཟེར་ད། རྡ་ཤོད་བི་ནས་རྡ་ཤོད་བར་དུ་རེད། བི་ནས་རྡ་ཤོད་བར་དུ། དེ་ནས་ཡ་འདི་ལམ་ཁ་ཁ་ཐུག་ཁ་ཐུག་ཡག་པོ། हाँ, हो गया, हो गया, हो गया, ये भी बहुत ज्यादा हो गया। སྐད་དེ། འོ་དེ་རོ་ཤིང་ཏོག་རང་རོ་དེ་ཅུ་ཕི་ཕིག་དེ་རོ། ག་ལེ་ག་སྐད། हाँ भैया, पैराग्लाइडिंग। एक साइज छोटा दिखाना है एक बार। ཀེ་པྲེང་བི་ཌིའོ་ཟིན་པས་ཉོན་ཡིན། དེ་ཡོང་པ་རེད་ནི་རའི་ནོ་སི་གི་མོ་ཊར་དེ་ཧ་ཡར་བྱེད་དོ་དེ། ये विंड प्रूफ है, वाटर प्रूफ है। མོ་ཊར། མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་དཀར་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་བོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ། ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གལ་ཆེ་ཤ། གཉིད་ལམ་ཉིད། 500། 500། 500་ད་ལྕགས་ཐོག་བྱེད། 500་ལྕགས་ཐོག་བྱུང་། 2000་བཟོས་པ། 2000་བཟོས་དང་། རེད་རེད། དེ་ག་རང་རེད་རེད་ད་དེ། 2000། འོ་ཁྲི་ཚོ་2400་རེད། དེ་ཉོ་སོང་དེ་ཡང་ཧོལ་ཌར་ཡག་པོ་བྱུང་། ང་ཚོ་ད་ལྟ་དེ་རེས་ལ་དེ་ཀམ་པ་ནི་དེ་ལས་ལས་དེ་ཡོད་རེས་ལ་དེ། ད་ད་ཅིང་ང་ཚོ་ད་སྦག་སྦག་བཏང་ཅིག་འགྲོ་ས་མང་པོ་ཞིག་དང་ཚོ་ཅན་དི་གར་སླེབས་རྡོག་རྡོག་ཡ། ཅན་དི་གར་ལ་སླེབས། ཁྱོད་ཚོ་ལ་དྲན་པ་བརྗེད་དོ། མག་པ་བཏང་འགྲོ་ཤག་རོ། ག་པར་འགྲོ་ན་ང་ཚོ་ཅན་དི་གར་ལ་འགྲོ་རེད་ལ། ཅན་དི་གར། ཅན་དི་གར་གྱི་ད་ལྟ་ང་ཚོ་རའི་ནོག་སི་ག་ཅིག་སྦག་སྦག་གི་ཀམ་པ་ནི་ཅིག་ཡོད། སྦག་སྦག་ཡིན་གེ་ཇེཊ་ཀོ་དང་འདྲ་མི་འདྲ་ཀམ་པ་ནི་ཅིག་ཡོད་རེད། འོ་དེ་གི་ཤོ་རུམ་ལ་སླེབས་བསྡད་ཡོད། འོ་དེ་དེ་ཉོས་དེ་རྒྱང་ཚེ་འོང་ཚེ་འགྲོ་ཡག་པོ་འདུག་ལ་ས། འོ་དེ་དུམ་ལྟ་ག་ལས་ད། ཁོ་རང་ཚོའི་ཅ་ལག་དེ་འདྲ་ཉོས་ཡོད་ལ་ས། ང་ཡི་ད་ཅ་ལག་རུ་ལྟ་འོ་སམ། བེག་ཅིག་ཉོ་འོ་སམ། བེག་ཅིག་ད་ཡག་པོ་འདུག་ལས་སྙིང་རྗེ་མོ་ད་ཡག་པོ་འདུག་ར་མ་ས། ཀོར་ཅིག་སྟོན་སོང་ཡིན། ཁྱོད་རང་བི་ཌིའོ་སྟོན་དོ། ཀོར་རེ་རྫིག་པོ་15000་རེད། གང་བཅུག་པོ་ལ་གོ་དོན་ལ་སྒོར་མོ་8000་རེད། ཁྱོད་རང་ཚོ་འདི་སྟོན་འོང་ས་ཆ་འདི་སྟོན་གོ་དེ། ལ། ཅིག་ཅིག་ད་ང་ཚོ་སྦག་སྦག་དེ་ཚོ་ད་དེ་ཚོ་དོ་སྣང་ཡོད་ན་ཨ་ནི་སྐྱིད་པོ་རེ་བྱོས་ཏེ་སྟོན་མོ་ལྟ་ཡི་ར། འདི་རའི་ནོག་སི་ལས་དེ་རེད་ལ་ཡིན། སྐྱིད་པོ་དཔེ་བྱུང་སོང་། ད་དེ་རིང་སྦག་སྦག་བཏང་སླེབས་ར་ཡོད་ཡོད་སྐྱིད་པོ་བྱུང་སོང་། ཅན་དི་གར་གི་ཧའི་ཝེ་དེ་ད་ཡོད་ཡོད་སྐྱིད་པོ་དང་། སྦག་སྦག་བཏང་ག་སླེབས་འོང་ནི་སླེབས་ཡིན་བསམ་བསམ་འགྲོ་ཞིག་ཕིལ་བྱས་སོང་། སྐྱིད་པོ་ཡོད་ཞུ་སོང་། ད་ཡོད་དེ་ཆུ་དེ་ཅ་ལག་འདྲ་མི་འདྲ་ཡོད་ད། ལག་ཤུབས་དེ་དོ་ཕ་ལས་ལག་ཤུབས་དཔེ་མང་པོ་འདུག་དེ། པར་ཊི་དེ་རིགས་དཔེ་མང་པོ་ཡོད་ད། སའི་ལེན་སར། ཝ། ག་རེ་དགོས་ལ་ནི་ཡོད་ད། ཧང་གོ་སྦག་སྦག་ཧང་གོ། ད་ད་དེ་ཤི། བེག་པ་མི་འདུག་ཨོ་ཁེ། ད་ང་བི་ཚར་སོང་ར། ང་ཚོ་ཅ་ལག་གང་ཟག་ཉོས་ཚང་མ་བྱས་ཚར་ཡིན། དེ་ལ་འོར་ཞུ་དགོས་ད་ང་ཚོ་ཉུང་ཁ་ལ་བཅད་ཟ་ཡ་མ་རེད། ད་ཞོགས་ཀའི་པ་ར་ཊ་དེ་གཅིག་པུ་ཟ་རེད། དེ་ག་རང་ལ་མགོ་འཐོམ་ནས་ལྷག་སོང་ར། ཨ་ནི་ད་ང་ཚོ་གིས་ག་རེ་ག་རེ་ཉོས་ཡོད་མེད། ཉོ་ཆ་ག་རེ་ག་རེ་བརྒྱབ་ཡོད་མེད་དེ་ངས་སྟོན་གི་སྟོན་གི་ཆུག་ར་ཁྱོད་རང་ཚོ་ལ། ད་དང་པོ་ཟླ་བ་ཙམ་ཟླ་བ་ཡི་འདི་ཉོས་རེད། མོ་བའིལ་ཧོལ་ཌར་ཅིག་ཉོས་རེད། མོ་བའིལ་ཧོལ་ཌར་ཡག་པོ་ཉོས་རེད། དེ། དེ། མོ་བའིལ་ཧོལ་ཌར་ཉོས་ཡོད་རེད་ལ་ཟླ་བ་གིས། ཡང་ཚེ་གར་ཉོས། ཡང་ཚེ་གར་ཉོས། དོམ་མ་ཅག་ཆུ་གོས་ཐུང་ད་རྒྱ་ཚེ་གོས་ཐུང་ཉོས་རེད། གོས་ཐུང་། གོས་ཐུང་རྫིག་པོ་ཞིག་ཉོས་རེད། རྒྱལ་བསྟན་ར། གོས་ཐུང་རྫིག་པོ་ཞིག་ཉོས་རེད། ད་ངས་ཅིག་སྟོན་ཤོག་གང་སུ་དེ། ད་ང་རང་གིས་དེ་རིང་གཅིག་ཉོས་ཤིང་ད་ཤོ་པིང་འགྲོ་བྱེད་ཁ་ཅིག་དེ་ཇེ་རུ་བྱེད། རི་ཀོར་བྱེད་ཤོག་བེག་ཆ་ཚང་པོ་ཞིག་ཉོས་ཡིན། རྫ་ནག་ག་ཅིག་རེད། འདི་ཊེང་པེཌ་རེད། ད་འདི་ཡག་པོ་འདུག་འདི་ཨི་ལེག་ཊོ་ནིག་ཅ་ལག་ཡག་པོ་འདུག་འདི་གཅིག་ཊེང་པེཌ་ལབ་ན་ཊེང་གི་སྒང་བཞག་བྱས། དེ་ནས་འདི་མོ་བའིལ་ཧོལ་ཌར་གཅིག་ཉོས་པ། མོ་བའིལ་ཧོལ་ཌར་གཅིག་ཉོས། སྦག་སྦག་བཏང་དུས་རྐུབ་ཞུ་འདྲ་འདུག་ཡོང་། ཏག་ཏག་པོ་ར་རྒྱང་ཚད་ལ་ཡོང་ཚོང་བྱེད་ཡོད་ཀྱི་རྐུབ་བཞག་ས། དེ་རྫ་ནག་ཅིག་ཡག་པོ། འདི་འདི་འདི། ཇེལ། ཇེལ་པེག་འདུག་འདི་ཤེས་ཡ་འདི་གཅིག་ཉོས། འདི་གསུམ་ཉོས་ཡོང་། ཐང་རང་རེད་རོ། གཅིག་གཉིས་གསུམ། འདི་གསུམ་ང་གསུམ་ཉོས། དེ་འོ་ད་ད་ལྟ་ངས་འཁོར་ལོ་གཅིག་ཅན་བྱེད་དུས། ཨ་ལེ་འོ་འཁོར་ལོ་ཅན་བྱེད་དུས། འཁོར་ལོ། འཁོར་ལོ་ཅན་བྱེད་དུས། དེ། འཁོར་ལོ་བཀོག་ས་དོ། འཁོར་ལོ་བདུན་དེ་ད་ངས་ཁ་སང་མན་ཌི་ནས་བརྒྱབ་སོང་། གསར་པ་གསར་རྐྱང་བརྒྱབ་སོང་། ཀམ་པ་ནི་ཁོ་ར་སི་ཊོག་ཁོ་ར་ཅིག་རེད། རྫོགས་རེད་མ་དེ། ངོ་ད་ད་ལྟ་མིན་ཧབ་ཏ་གཅིག་སུ་འགྲོ་གོ་རེད། ད་ངས་འཁོར་ལོ་རྒྱབ་དེ་ཅན་བྱེད་ག་ལ། འཁོར་ལོ་རྒྱབ་དེ་ངས་ཀྱི། འཁོར་ལོ་རྒྱབ་དེ་ངས་ཀྱི་ཁ་སང་དྷ་རམ་ས་ལ་ལ་ངས་ཨེ་མར་ཇེན་སི་སྐབས་ལ་ངས་བརྒྱབ་ཡིན་པ། ག་ལ་ན་ཆར་དུས་བྱས་རྒྱབ་འཁོར་ལོ་རྫོགས་དུས་ངས་མགྱོགས་པོ་མགྱོགས་པོ་སྒར་ཡིན་པ། འཁོར་ལོ་ཞེ་དྲག་ཡག་པོ་མེད། ད་ད་ལྟ་ངས་འཁོར་ལོ་དེ་ཡག་ག་ཅིག་སྒར་བསྡད་ཡོད། ངས་སྟོན་ག་སྒར་ཚར་ར། ད་ད་ལྟ་ཨོ་ཁེ། ད་ང་ཚོ་གང་ས་སྟོན་ས། ད་ཚེ་རིང་ཚེ་རིང་གར་ཚེ་རིང་གར་གར་ཞིག་ལ། ད་ཤོད། ཚེ་རིང་གར་ཕྱིན་ཕྱིན་ཤོད། ད་ལས་ཚེ་རིང་ག་ཅིག་སྦག་སྦག་ནང་ལོགས་ནང་ལོགས་དུ་དེ་བྱེད་ལོག་ཚེ་རིང་སྦག་སྦག་སྦུག་སྦུག་ཤར་ཤར་ད་ཁོ་གི་གློག་ཕོག་ལའིཊ་ཅིག་སྒར་སོང་ར། ཕོག་ལའིཊ་བྱས། ཕོག་ལའིཊ་ཅིག་སྒར་སོང་། ཨ་ནི་ནོར་ལྷ་གི་བའི་ཕོག་ལའིཊ་ཅིག་སྒར་སོང་། དེ་ད་ཅི་ངས་བེག་སྟོན་སོང་། བེག་དེ་འདྲ་བྱས་རེད་དེ་ཊེང་གི་སྒང་ལ། ད་ག་འདྲ་ཡག་པོ་འདུག་བེག་ཡག་པོ་འདུག་བེག་སྦག་སྦག་སིང་ཚར་འདྲ་ཞིག་ད་འདི་ང་འདི་སྒར་དེ་རེད། མ་རེད། དེ་ག་ཅིག་རེད་ད། སྒར་ད་འདི་སྒར་དེ། ད་ངས་རྐུབ་ལ་འདི་སྒར་གྱི་རོ། ཟླ་བ་དེ་གང་ཡིན་གཅིག་པུ་གཅིག་ཀྱང་། སེ་ཌལ་བེག་རའི་ནོག་སི། ད་འདི་སྒར་དེ་སྟེ། ཏིས་རྒྱབ་ཙང་མི་འདོད། ཁྱོད་ཟ་ད་གང་བསྡད་ད། ཨོ་ཁེ། ད་འཁོར་ལོ་བརྒྱབ་ཚར་སྟེ། འཁོར་ལོ་འདི་གསར་པ་རེད་ད། ཐུང་ད། སྦོམ་འགྲོ་ས་འཁོར་ལོ། ག་ལ་ན་དེ་སྔོན་དེ་འཁོར་ལོ་དེ་ཡིན། འཁོར་ལོ་ཆུང་བ་གར་འདུག་ཨ། གང་དམ་ས་ལ་དེ་སའི་ཛི་ཆུང་བ་དེ། སའི་ཛི་ཆེ་གར། ད་པྲོ་པར་སའི་ཛི་འགྲོ་ཆ་ཡ་ཅོ། རའིཊ། ད་ཚང་མ་ལོ་ད་ང་ཚོ་ད་ལྟ་དེར་སླེབས་ད། ཕའི་ནལ་ལི་རྒྱ་སྲང་ཟ་ཁང་སླེབས་སོ། ས་ཆ་ག་བ་རེད་དེ། ཛི་རག་པུར། ཛི་རག་པུར་སླེབས་སོ། ང་ཚོ་སླེབས་སོ་སྟེ། ཟླ་བ་ང་ཚེ་རིང་ཨ་ནི་ག་རེ་ནོར་ལ་ཨ་ནི་ད་གཅིག་སུ་ཚང་མི་འདུག་ང་ཚོ་ནང་ནས་ཧི་མ་ལ་ཡན་ནག་པོ་དེ་གསེར་ཐང་སླེབས་མི་འདུག་ད་གསེར་ཐང་སླེབས་རྒྱུ་རེད། རེད། ཟ་ཁང་ང་ཚོ་ག་སྦྱིན་བདག་ལ་སླེབས་མི་འདུག་སྦྱིན་བདག་ལ་སླེབས་མི་འདུག་ཡ། གསེར་ཐང་སླེབས་རྒྱུ་རེད་ཤག་ལེ། གསེར་ཐང་སྒུག་སྡོད་ཆོག་གྲོད་ཁོག་ཡོད་དོ། ད་དེ་རིང་ཞོགས་ཀས་པ་ར་ཊ་གཅིག་མ་ཟ་ཡོད་མ་རེད་ད། དེ་ནེག་སི་ཅེ་ཟ་ཡོད་མ་རེད་ད། དེ་ནེག་སི་ང་ཚོ་སུས་ཟ་རེད། སྦག་སྦག་ཟ་དེར། སྦག་སྦག་ཅ་ལག་ཅན་ཅན་ཉོས་འདིར་ད་དེ་རིང་། ད་དེ་རིང་ང་ཚོ་གྲོད་ཁོག་སེ་ཀི་རི་ཕའི་སི་བྱས་ནས་སྦག་སྦག་ཉོས་བཅུག་ད། ད་ང་ཚོ་ཁ་ལག་ཟ་ཡ་ཡིན་པ་འདུག་ཅག་གྲོད་ཁོག་ཡོད་དོ། ཕོན། ད་དེ་རིང་ང་ཚོ་དེ་དེར་སུ་ཤི་མ་ཨིན་ཕི་ནམ་ར། དེ་དེར་ར། དེ་རིང་ང་ཚོ་སུ་ཤི་མ་ཨིན་ཕི་ནམ་ལ་དེ་དེར་རེད། དེ་དེ་རེད། དེ་དེ་རུང་། སྦག་སྦག་ཤ་ཚ་འདི་རེད། སྦག་སྦག་ཤ་ཚ་འདི་འགྲིག་ས་ར། སྦག་སྦག་ཤ་ཚ་འདི་འགྲིག་ས་ར། ཅ་ལག་ཀོ་ཡ་དེ་ཚོ་པུ་ར་ཀོ་མ་དོ། ཁོ་ལོ་ལ་རེད་ཡ། ཀོ་ཡ་དེ་ཚོ་པུ་ར་ཀོ་མ་དོ། དེ་སྐལ་བཟང་ག་ཅིག་འདིར་ཤི་རེ་སི་ཊོ་རེན་ཊི། རྫིག་པོ་བཟོས་ཤིག་ཡག་པོ་བཟོས་ཤིག Looks good. དེ་ཨེ་རེ་དེ་ཡང་ཏེ་འདིར་འདུག་ད། མའོ་འདུག་ཙག་ཙིག་མང་པོ་ཡོད་ས་ཞོག་འདིར་ཕར་སི་ཊའིམ་ལ་ཡིན་པ་འདུག་ལ། ནང་ཁ་ལག་ཟ་དུས་འདུག་སྐྱིད་པོ་བྱུང་། འདི་ཛ་ན་བེག་འདི་འདྲ་ཡོད་མ་རེད་ལ་ཡིན་ད་ཚ་བོ་ཞུ་དེ། འདི་ལྐུགས་པ་ལ་འདི་ཇེ་ལི་ཊའིབ་འགྲོ་ཤ་ཡོད་པ། དེའུ་འགྲོ་ཞིག་འདུག་ད་དེའུ་ལ་ད་ལ་ཏེ་དེའུ་མི་སྐྱོ་འགྲོ་ཞིག་འདུག་གོམ་གོམ་དགོས་ཞིག་རོགས་རྗེས་ལ་ག་ལེ་ག་ལེ། ད་ད་ལྟ་ང་ཚོ་ཁ་པར་འབྱོར་སོང་རོ། རྒད་པོ་ལགས་ཀྱིས། རྒད་པོ་ལགས་ཁོ་རང་ནི་ཕ་ལའི་ཨོ་ཝར་མར་ནི་མ་འགྲོ་བ་ཞིག་ཁོ་རང་ཕ་ལའི་ཨོ་ཝར་ཡར་འཛེགས་འགྲོ་ཤག་འདུག་ད་ཁོ་ཚུར་ར་ཆ་ལི་ཡོད་ལ། ང་ཚོ་ཁོ་ཁོ་ར་ད་ཁོ་ད་ང་ཚོ་ག་ལེ་ལྟ་ཡ་ད་ལ་ད་མགྱོགས་པོ་དེ་ལྟ་མེད་ཡ། ག་ཌི་ག་ཌི་ག་ཌི་ཀྱི་མ་ཀྱི་མ་ལ་ཁོ་ལེ་ཊི་ཆགས་རྒྱུ་འདུག་ད། ད་ཁོ་ད་ལྟ་ལི་ར་ཡིན་སྟོན་འོང་ལོ། ཨོ་ཆེ་ད་ལེས་ཏེ་ང་ཚོ་རྒད་པོ་ལ་ང་ཡི་ལེས་དཀོན་མཆོག་གསུམ་ཤི་མ་ཤི་དགོས་ཡི་ད་ཁོ་ཀི་ལོ་མི་ཊར་10་འགྲོ་འདི་ཤི་ད། ད་ད་དེ་གྲོད་ཁོག་ཚང་མ་གྲོད་ཁོག་ལྟོགས་དེ་ར་ད། ཅི་ཀིན་ག་རེ། ཅི་ཀིན་ཅི་ལི་ཁི་རི་སི་པི། ཁི་རི་སི་པི་ཅི་ཀིན་ང་ད་མགྱོགས་པོ་མགྱོགས་པོ་ཏིས་གྲོད་ཁོག་ཏིས་ཅིག་འཇམ་ཏིང་ངེ་ཆ་ཡ་ཆུ་ད་ཤི་རོ་ཅིག་ཆུ། ཞིམ་པོ་དེ། Double fried pork rice. ཞིམ་པོ་དོ། ཨ་མ། और chicken egg. ད་གྲོད་ཁོག་ལྟོགས་དེ་ང་ཚོ་ཨེག་ཨེག་कर दो, pork dry. རྒྱ་སྲང་རེ་སི་ཊོ་རེན་ཊི་གི་སྐྱབས་བྱས། छह पीस कर दो। རྒྱ་སྲང་རེ་རྒྱ་སྲང་། Crispy lemon chicken རེད། ལེ་མོན་དཔེ་ཡག་པོ་ཞིག་ལེ་མོན་ཏག་ཏག་པོ་ཞིག Crispy lemon chicken. Alright, ཁ་ལག་ལས་སོ་སྟེ་ཀྲིང་མོ་ཨ་མ། ཀྲིང་མོ་སའི་ཛི་ཁོ་ར་ཡོད་ཆེན་པོ། ཌྲིང་སི་ལས་སོ་ལ་ཡིན། ངས་ཀོ་ཧྥི་ཞིག་ང་ཡོད་པ། དེ་ཁ་ལག་ཞིམ་ཉོ་འོ་ད་ནི། ཁ་ལག་འོ་ནི་ཞིམ་ཉོ་འོ་དེ། ང་ཚོ་ཁ་ལག་ཅིག་ཟ་བ་མ་རེད། གྲོད་ཁོག་ཡོད་ཏོག་ཙམ་གི་ཁ་ཁྱེར་ལས། Mutton steam momo. Mutton? Steam momo, ཨ་ཡེ་དེ། Mutton steam momo ཚ་བོ་ཞིག་ཁྱེར་ལས་ཏེ། ཝའོ། ཁ་ལག་མ་ལ་སི་པེ་སི་ཞུ་བཟོས་ཤིག་གེ་དེ། དཔེ་ཡག་པོ་བཟོས་ཤིག་ཁྱིམ་ཉག་པོ་བཟོས་ཤིག་ད་ལྟ་དེ་ཞིག་གཙང་མ་བཟོས་ཡིན་པ་ཡིན། ལན་སི་དེ། དེ། ང་ཚོ་དངོས་གནས་ནང་དུ་ཧང་གོ་པེ་བདེ་བ་བཟོས་ཡང་ཧང་གོ་པེ་བདེ་མེད་ག་ཅི་ལ་ན་ཚང་མ་ཡང་གོ་ཐུང་དུ་བཟོ་དུས་ཐལ་ལ་ཚུ་པའི་རོ་ཆ་དེ་ཡོད་ར་ཡག་པོ་མི་འདུག་འོ་ཤིན། ད་གར་གྱི་ང་ལུག་ཡོད་རོ་ཅི་ཟེར་ལུག་མ་སོ། གྲོ་ཡོད་དོ་ཁ་ལག་ཅིག་ཟ་ཞུ་ཨ་རྒྱལ་པོ་ལགས། བི་ཌིའོ་བཟོས་ཟེར་ཁོང་ཚོ་ཕི་ནིཤ་བཏང་གི་འདུག་ལེ། པར་བྱས་བི་ཌིའོ་བྱས་སུམ། ངས་དེ་ཚོ་ལུག་ན་མ་བྱས་པ་ར་ས་མ་ར་ཟེར་བི་སི་པེ། དུ་ཤ་ངས་བི་ཌིའོ་དེ་སི་བྱས། པར་བི་བྱས་ཅི་མ་བཟོས། Alright, alright. ད་ང་ཚོ་ཁ་ལག་ཟ་ས་ཡིན་ཏེ་རྒྱང་སེ། ང་ཚོ་ཁ་ལག་ལྟོ་ག་འདྲ་བཏུང་བྱ་ཟ་ད་ཚང་མ། Still on. Winner goes to ཚེ་རིང་། ཁ་ལག་ཞིམ་པོ་ཞིག་བྱུང་སོང་ད། ཁ་ལག་ཞིམ་པོ་ཞིག་བྱུང་སོང་། ཧང་སང་རེད་ཤག་ཨ་ནི་མི་ད་འདོད་ཆ་འདི་གར་སླེབས་མཁན་དེ་འདྲ་ཡོད་ན་བོད་པ་དེ་འདྲ་ག་མང་པོ་ཕེབས་རོགས་གྱིས། ས་ཆ་སྐྱིད་པོ། ལས་ཀ་བྱེད་མཁན་ཡག་པོ། ཁ་ལག་ཞིམ་པོ། ང་ཚོ་གྲོགས་ཨ་ཚ། ད་དེ་རིང་ཉི་མ་ང་ཅིག་གྲོགས་ནང་ལ་སྐལ་བཟང་སྐལ་བཟང་རེ་སི་ཊོ་རན་འགྲོ་ས། ཀྲའུ་ཌི་མི་འདུག་བོད་པ་ལ་ཅིག་ཟ་ང་འོང་འདི་མེད་ཨ། ཨེ་འདྲའི་ས་ཆ་རྫིག་པོ་ལ། འདི་ང་ལ་ནང་ལོགས་ འདི་མོལ་ཨེ་རི་ཡ་མོལ་ཡོད་ས་རུ་ཅི་རེད། རྫིག་པོ་རྫིག་པོ་རྫིག་པོ། ང་འདི་back to ཨ་རི་མན་ཧེ་ཊན་སླེབས་ཀྱི་འགྲོ་ཕིལ་ཅིག་སའིཌ་མ་ས་ཚོང་ཁང་རུ་ཆེ། གོ་ལོག་ཚོང་ཁང་དང་ཀ་ཧྥེ་དང་འདྲ་མི་འདྲ་མང་པོ་ཡོད་ས་དེ་དཀྱིལ་མ་ལ་འདུག་ཨ། འདི་ཕྱི་ལོགས་ཐོན་ཡོང་དང་ཡང་ཚར་ན། རྒྱ་གར་ཡང་ཛ་རག་པུར། ཡ་ཛ་རག་པུར་ལ་དེ་ས་ཆ་དེ་ལ་རེད་ད། ནང་ལོགས་ལ་མན་ཧེ་ཊན་དེ་ཛ་རག་པུར། དེ་ཨེམ་བི་ཡན་སི་སྙིང་རྗེ་པོ་ཞིག་ཨེམ་བི་ཡན་སི། དེ་ནས་ག་ཕྱིར་མ་བྱེད་དུ་ཤོད་ད་ལྟ་ག་ལེན། ད་ང་རྒྱབ་ལ་འགྲོ་ཡ་མེད། ལཱསི་འགྲོ་སོང་ན་ཀི་ལོ་མི་ཊར་10་དེ་ག་སྐོར་ར་རྒྱག་པ་ཐུབ་སོང་ཟེར། སྐོར་ར་སྐོར་ར་ཁས་ལེན་བྱེད་སྲིད་ད། ཁོ་རང་ལོས་ད། ལན་པ་ད་ལྟ་རང་། ད་ལྟ་ངས་ལན་པ། ཁྱོད་ཇིམ་འགྲོ་འགྲོ་ཆོ་མི་འདུག་ད། ཁྱོད་ལ་ཁོ་ཆེ་ཆ་དང་། ཁར། ཁྱོད་ཇིམ་འགྲོ་འགྲོ་ཆོ་མི་འདུག་ནས། ཁྱོད་ལ་ཁོ་ཆེ་ཆ་དང་མ་སང་ད། ད་འདི་སྐོར་འདི་པི་ད་ཧ་གུར་དེ་འདི། སྐོར་འདི་ཕ་པི་ད་ཧ་གུར་གོ། Alright, thank you. དེ་ཁྱོད་རང་ཚོ་དེ་ཏེ་སྟ་ད་ར། ཁྱིམ་ཉོ་སུ་ད་དེ་དེ་བ་སམ་ད་དེ་དེ་ར་མ་སི། ཁ་ཚ་ནི་ང་ཚོ་གོ་དོན་དུ་ཚོ་པུ་ར་ཚོགས་པ་འགྲོ་རེད། ཡ་ཚོགས་པ་ཆ་རུ་ར་ཚང་མ། འདི་བ་ལ་ཉ་དུ་ད་ཁྱོད་ཚོ་དེ་ད་ཚོ་མ་ལ་མ་དེ། ཉ་དོ་ཉ། ཝའོ། ད་ལ། སེ་ཊིང་འདི་ཚོ་སུ་ཤ་ལ། དེ་ཡང་ཀོ་རེན་ག་སྙིང་རྗེ་མོ་བཟོས་འདུག་ད། དེ་ཡང་ཀ་ཧྥེ་ལ་ང་རང་ཀ་ཧྥེ་ལ་བཟོས་འོ་ས་རེད། དེ་སྙིང་རྗེ་མོ་བཟོས་ཤག་དེ་ད། འདི་ངས་བཟོས་ཡོད་ད་གོ། ཆ་འགྲོ་དེ་ཤ་ཚ་མོ་བཟོས་འདུག་ལས་ས་དུ་ཚོ་དཔེ་ཡག་པོ་བཟོས་ཤག Thank you. ལས་ཀ་བྱེད་མཁན་དེ་ཚོ་དཔེ་ཡག་པོ་འདུག Bye bye. དུ་ལས་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་གང་ཐུང་ད། ཚ་བོ་བཟོས་ཤག་ཚ་བོ་བཟོས་ཤག་དེ་ཧེ་མཐོང་གི་འདུག་ཨ། འདིར་ད་ག་འདྲ་ཡག་པོ་བཟོས་ཤག་དེ། Gaston Tibetan Chinese Korean Thai cuisine. Alright, དེ་ག་རང་རེད་ཤག་ད། ང་ཚོ་བའིག་པུ་ར་དེ་ག་རང་བཞག་ཡོད། ཨོ་ཁེ། ད་ང་ཚོ་དེ་ཚང་མ་བའིག་དེ་བཞག་ཡོད་རེད། Hotel Sky Five ལ་དེ་བསྡད་ཡོད། དེ་གང་གང་རུབ། ང་ཚོ་བའིག་པུ་ར་དེ་བཞག་ཡོད་རེད། ད་འདི་ཡར་ཁྱེར་འགྲོ་ཡ་ཁོར་འདི་རྐུབ་བཞག་དེ། རྐུབ་བཞག་དེ་ད་དེ། ང་ཚོ་ཡར་བསྡུས་བསྡུས་ན་མ་གཏོགས།